ལགས། དེ་ནས་ང་གཉིས་སློབ་ཚན་འགོ་འཛུགས་ཞུ་གི་ཡིན། ད་ཨ་ནི་དེ་རིང་ང་གཉིས་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་ལེ་ཚན་དེ་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་ཟེར། ད་བོད་ཀྱི་རྒྱལ་རབས་ནང་ལོགས་ནས་རྒྱལ་པོ་གལ་ཆེན་པོ་གཅིག་ཡོད་རེད། འོ་དེའི་སྒང་ལ་སྦྱང་ཡ་རེད། ཐོག་མ་མ་སྦྱངས་པའི་གོང་དེ་ལ་ཁ་སང་སྔས་མ་ང་གཉིས་ཉི་མ་དང་པོ་གཉིས་པ་གསུམ་པ་དེ་ལས་ལ་ག་ཚོད་སྦྱངས་ཡོད་མེད་སྐོར་དེ་ངས་ཡང་བསྐྱར་ཅིག་ཁྱེད་རང་ལ་སྟོན་གྱི་ཡིན། ཡ། ཨ་ནི་ང་རང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ། ལོ་རྒྱུས་དེ་ཆ་ཚང་འདྲ་ཅིག་མར་བསྡོམས་བརྒྱབ་པ་ཡིན་ན་ག་རེ་ག་རེ་ནང་ཚུད་འགྲོ་གི་རེད་ཟེར་དུས། བོད་མངའ་མཛད་བཅུ་ཡི་དུས་རབས་བྱས་ནས། ཕྱི་ལོ་མ་བྱུང་གོང་གི་BC་127་སྔོན་ལ་བྱུང་བཞག་མཁན་དེ་ནི་ག་འདྲ་རེད། དེ་ང་ཚོས་གཅིག་སྦྱངས་པ་རེད་བ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་སྦྱངས་པ་རེད་ཟེར་དུས། ཕྱི་ལོ་མ་བྱུང་གོང་གི་ལོ་127་ནས་བཟུང་སྟེ་ཕྱི་ལོ་843་བར་དུ་བོད་ཀྱི་རྒྱལ་པོ་ག་ཚོད་བྱུང་ཡོད་རེད་ཟེར་ན་42་བྱུང་ཡོད་རེད། རྒྱལ་པོ་42། རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་རྒྱལ་པོ་མཐའ་མ་གླང་དར་མའི་བར་གྱི་རྒྱལ་པོ་42་བྱུང་ཡོད་པ་དེ་གས་ཀྱི་ལོ་རྒྱུས་དེ་ལ་ཡ་བོད་བཙན་པོའི་རྒྱལ་རབས་ཟེར་ནས་ང་གཉིས་སྦྱངས་པ་རེད། དེའི་ནང་ལོགས་ནས་ང་གཉིས་ག་རེ་སྦྱངས་པ་རེད་ཟེར་དུས། ཨ་ནི་གཉའ་ཁྲི་བཙན་པོ་སྐོར་ལ་སྦྱངས་པ་ཡིན་པ་རེད་བ། འོ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཕྱི་ལོ་843་ནས་ཨ་ནི་གླང་དར་མ་གྲོངས། གླང་དར་མ་གྲོངས་ཚར་བའི་གཞུག་གུ་དེ་ལ་བོད་སྤྱི་ལ་དབང་བའི་རྒྱལ་པོ་ཟེར་ན་འདྲ་འདུག་ཆ་ཚང་ལ་ཁྱབ་བསྡད་མཁན་གྱི་རྒྱལ་པོ་མེད་པ་བྱས་ནས། དེ་ནས་བོད་དེ་སིལ་བུ་ཐོར་རེད། ད་ཌི་བི་ཞན་འདྲ་བོ་ཅིག་མར་དུམ་བུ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 ་བྱས་ནས་ཆགས་བསྡད་པའི་སྐབས་དེ་གི་སྐབས་ལ། ཨ་ནི་ཕྱི་ལོ་845་ནས་བཟུང་སྟེ་ཕྱི་ལོ་1253་བར་དུ་ལ་བོད་སིལ་བུའི་དུས་རབས་ཟེར་ནས། དེ་དུས་སྐབས་ལ་ལོ་400་ཅིག་གི་ནང་ལོགས་ལ་བོད་ལ་རྒྱལ་པོ་ཡོད་མ་རེད། བོད་ལ་རྒྱལ་པོ་ཡོད་མ་རེད་ཟེར་དུས་བོད་ཆ་ཚང་ལ་ཁྱབ་བསྡད་མཁན་གྱི་རྒྱལ་པོ་ཡོད་མ་རེད། སོ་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 སི་ཊེ་ཊི་སི་ཊེ་ཊི་འཐོར་བསྡད་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་མི་ནི་སོ་ཊ་ལ་མི་ནི་སོ་ཊ་གི་རྒྱལ་པོ་གཅིག་ནིའུ་ཡོག་ལ་ནིའུ་ཡོག་གི་རྒྱལ་པོ་གཅིག་ཟེར་ནས་དུམ་བུ་དུམ་བུ་འཐོར་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་གི་མིང་ལ་ཡང་བོད་སིལ་བུའི་དུས་རབས་ཟེར་བ་རེད་བ། ཨ་ནི་བོད་སིལ་བུའི་དུས་རབས་དེ་ཆགས་བྱས་ནས་ཕྱི་ལོ་1253་གི་སྐབས་ལ་ཡིན་ན། དེ་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ལབ་ནས་ས་སྐྱ་པཎྜི་ཏ་གི་ད་ཚ་བོ་བོད་ཀྱི་ཨ་ནི་བླ་མ་གི་རྒྱལ་པོ་དང་པོ་དེ་བྱུང་ནས། ཨ་ནི་ཕྱི་ལོ་1253་ནས་ཨ་ནི་བླ་མའི་དུས་རབས་ཟེར་ཡ་དེ་འགོ་བཙུགས་བྱས་ནས་བོད་ཀྱི་རྒྱལ་པོ་དེ་ཚོ་གྲས་བླ་མ་དེ་ཚོ་གིས་བྱེད་ཡ་འགོ་བཙུགས་ཡ་དེ་འདུག་སེ་བྱས་ནས་བྱུང་བ་རེད་བ། དེ་དུས་སྐབས་ནས་བྱུང་བ་ནས་བཟུང་སྟེ་ད་དེ་ནས་ནང་ལ་བོད་བླ་མའི་དུས་རབས་ནང་ལོགས་ལ་དང་པོ་ས་སྐྱ་ལབ་ནས། ས་སྐྱ་ལབ་ན་ཧ་གོ་འདུག་ར། ས་སྐྱ་ཆོས་བརྒྱུད་ཡོད་བ། འོ་དེ་ཚོ་གིས་ཟིན་ཡ་འགོ་བཙུགས་རེད། དེའི་རྗེས་ལ་ཕག་གྲུ་བཀའ་བརྒྱུད་ཟེར་ནས་བཀའ་བརྒྱུད་གིས་ཟིན་ཡ་འགོ་བཙུགས་རེད། དེའི་གཞུག་གུ་དེ་ལ་སྡེ་པ་གཙང་པ་ཟེར་ནས་ཀརྨ་བཀའ་བརྒྱུད་དེ་ཚོ་གིས་ཟིན་ཡ་འགོ་བཙུགས་རེད། དེའི་གཞུག་གུ་དེ་ལ་དགའ་ལྡན་ཕོ་བྲང་ལབ་ནས་དགེ་ལུགས་པ་དེ་ཚོ་ཟིན་ཡ་འགོ་བཙུགས་རེད། གང་ལྟར་དེ་ཚོ་ཚང་མ་ལོ་ས་སྐྱ་བཀའ་བརྒྱུད་ཨ་ནི་དགེ་ལུགས་འོ་འདུག་སེ་བྱས་ནས་ཟིན་བྱས་ནས་བསྡད་པ་རེད། དེ་དུས་སྐབས་ལ་བོད་བླ་མའི་དུས་རབས་ཟེར་དགོས་རེད། དེའི་ཕྱི་ལོ་2011་བར་དུ་ལ་ཨ་ནི་དགའ་ལྡན་ཕོ་བྲང་གིས་ཟིན་པ་རེད། ཕྱི་ལོ་2011་ལོ་ལ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གིས་ད་ནས་བཟུང་སྟེ་ཆབ་སྲིད་ཀྱི་འགན་ད་མེད། ཨ་ནི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་འགན་ལེན་ཡ་དེ་ཡ་མཚམས་འཇོག་བྱེད་ཀྱི་ཡིན་གསུངས་བྱས་ནས། དེ་ནས་བཟུང་སྟེ་ཨ་ནི་བོད་དམངས་གཙོའི་New Democracy State དེ་འདྲའི་འདྲ་པོ་ཅིག་ཆགས་རེད། དེ་ང་ཚོ་ཁ་སང་སྦྱངས་ཚར་རེད་བ། དེ་ཡང་བསྐྱར་ཅིག་ཞུས་པ་ཡིན། ད་བོད་བཙན་པོའི་དུས་རབས་དེ་འདྲ་ཡིན་པ་ཡིན་ན། ཨ་ནི་བོད་བཙན་པོའི་དུས་རབས་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་ཡང་ཁ་སང་ང་གཉིས་སྦྱངས་ཚར་རྒྱུ་དེ་ངས་ཡང་བསྐྱར་ཞིག་སྟོན་གྱི་ཡིན་ད་དེ། ཕྱི་ལོ་མ་བྱུང་གོང་གི་ལོ་127་ནས་ཕྱི་ལོ་843་བར་དུ་བྱུང་བ་ཡིན་ན། ཨ་ནི་བོད་བཙན་པོའི་རྒྱལ་རབས་དེ་དུམ་བུ་མར་བགོ་བཤའ་བརྒྱབ་པ་ཡིན་ན་གནམ་གྱི་ཁྲི་བདུན་ཟེར་ཡ་འདྲ་པོ། སྟོད་ཀྱི་སྟེང་གཉིས་ཟེར་ཡ་འདྲ་པོ། ཨ་ནི་ས་ཡི་ལེགས་དྲུག་ཟེར་ཡ་འདྲ་པོ། ཨ་ནི་ཆུ་ལ་སྡེ་བརྒྱད་ཟེར་ཡ་འདྲ་པོ། བར་གྱི་བཙན་ལྔ་ཟེར་ཡ་འདྲ་པོ། གཉན་བཞི་ཟེར་ཡ་འདྲ་པོ། སྨད་ཀྱི་བཙན་10་ཟེར་བྱས་ནས་དོན་ཚན་མི་འདྲ་བ་དེ་འདྲའི་ཁོ་རང་གི་བོག་སི་ཟེར་བ་སྡེ་ཚན་མི་འདྲ་བ་17་ཡོད་རེད་བ། འོ་ཡ། དེ་ཚོ་ནང་ལོགས་ལ་རྒྱལ་པོ་ལོགས་ཀ་ལོགས་ཀ་རེད། གནམ་གྱི་ཁྲི་བདུན་གྱི་ནང་ལོགས་ན་རྒྱལ་པོ་བདུན། སྟོད་ཀྱི་སྟེང་ནང་ལོགས་ན་རྒྱལ་པོ་གཉིས། ས་ཡི་ལེགས་དྲུག་ནང་ལ་རྒྱལ་པོ་དྲུག་ཆུ་ལ་སྡེ་བརྒྱད་ཀྱི་ནང་ལོགས་ལ་རྒྱལ་པོ་བརྒྱད། བར་གྱི་བཙན་ལྔ་གི་ནང་ལོགས་ན་རྒྱལ་པོ་ལྔ། གཉན་བཞི་གི་ནང་ལ་རྒྱལ་པོ་བཞི། སྨད་ཀྱི་བཙན་10་གི་ནང་ལོགས་ལ་རྒྱལ་པོ་10་ཟེར་བྱས་ནས། འོ་ཡ། བྱུང་སྟངས་འདྲ་པོ་དེ་ད་གང་ཅི་རྡོག་རྡོག་འདྲ་པོ་དེ་དེ་རེད། རྗེས་མ་དེ་བ་ལ་ཁྱེད་རང་བློ་ལ་འདྲ་པོ་ཅིག་ཟིན་མེད་འདྲ་པོ་ཅིག་ཆགས་སོང་ན་རྡོག་རྡོག་འདི་ཟིན་དགོས་རེད། གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། ས་ཡི་ལེགས་དྲུག་ཆུ་ལ་སྡེ་བརྒྱད། བར་གྱི་བཙན་ལྔ། གཉན་བཞི། སྨད་ཀྱི་བཙན་10་ལབ་ན་རྒྱལ་པོ་43་ཁ་ཅིག་ཆ་ཚང་འདི་ནང་ལ་འཛུལ་འགྲོ་གི་ཡོད་རེད། ཆ་ཚང་། ད་དེ་ཁ་སང་ང་གཉིས་འགྲོ་ཚར་རྒྱུ་ཅིག་རེད། ཨ་ནི་དེའི་ནང་ལོགས་ནས་ཨ་ནི་གནམ་གྱི་ཁྲི་བདུན་ཟེར་མཁན་དེ་ག་འདྲས་རེད་ལབ་དུས་ཁ་སང་ང་གཉིས་འགྲོ་ཡིན་པ་ར། མིང་བཏགས་སྟངས་དང་བཅས་པ་ར། དང་པོ་དེ་གཉའ་ཁྲི་བཙན་པོ། གཉིས་པ་ མུ་ཁྲི་བཙན་པོ། གསུམ་པ་དིང་ཁྲི་བཙན་པོ། ཨ་ནི་སོ་ཁྲི་བཙན་པོ། མེ་ཁྲི་བཙན་པོ། གདགས་ཁྲི་བཙན་པོ། སྲིབ་ཁྲི་བཙན་པོ་ཞེས་ནས་དེ་ཚོ་བདུན་དེ་ལ་ཡ། ཨ་ནི་གནམ་གྱི་ཁྲི་བདུན་ཟེར་ནས་བྱས། དེའི་ནང་ལོགས་ནས་ང་གཉིས་གཙོ་བོ་དེ་ག་རེ་སྐོར་ལ་སྦྱངས་ཡིན། གཉའ་ཁྲི་བཙན་པོ་སྐོར་ལ་སྦྱངས་ཡིན་པ། འོ་དེ་བྱས། དེའི་གནམ་གྱི་ཁྲི་བདུན་བྱས། ཨ་ནི་སྟོད་ཀྱི་སྟེང་གཉིས་ལབ་དུས་ཙམ་པ་ལ་སུ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་གྲི་གུམ་བཙན་པོ་ཟེར་ཡ་གཅིག་དང་། ཨ་ནི་སྤུ་ལྡེ་གུང་རྒྱལ་ཟེར་ཡ་དེ་ཆགས་བྱས་ནས་ང་གཉིས་གྲི་གུམ་བཙན་པོ་སྐོར་ལ་ཤུགས་ཆེན་པོ་སྦྱངས་ཡིན་པ། འོ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ས་ཡི་ལེགས་དྲུག་རེད། ས་ཡི་ལེགས་དྲུག་ཟེར་མཁན་དེ་ག་འདྲ་རེད་ཟེར་ན། ད་མིང་དེ་ཚོ་དཔེ་ཁྱད་མཚར་དེ་འདྲ་ཡོད་རེད་ད། ས་ཡི་ལེགས་དྲུག་ཟེར་མཁན་དེ་སུ་སུ་རེད་ཟེར་དུས། ཨེ་ཤོ་ལེགས། དེ་ཤོ་ལེགས། ཐི་ཤོ་ལེགས། གུ་རུ་ལེགས། འབྲོང་ཤི་ལེགས། ཨེ་ཤོ་ལེགས། འོ་དེ་གས་དེ་རྒྱལ་པོ་ཡང་མི་འདྲ་བ་དྲུག་ཡོད་རེད། ཁོ་ཚོ་གི་མིང་ཚང་མ་གི་མཐའ་ལ་ག་རེ་འདུག་ལེགས་ལེགས་ལེགས་ལབ་འདུག་ཨ། འོ་དེ་གཅིག་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་ན། ཆུ་ལ་སྡེ་བརྒྱད་ཟེར་ཡག་གི་རྒྱལ་པོ་དེ་རེད། ཆུ་ལ་སྡེ་བརྒྱད་ཟེར་ཡག་གི་རྒྱལ་པོ་དེའི་ནང་ལོགས་ལ་ག་རེ་ག་རེ་ཡོད་རེད་ཟེར་དུས། ཨ་ནི་ཟ་ནམ་སེང་ལྡེ། ཁྲི་འདུ་ནམ་གཞུང་བཙན། ཨ་ནི་སེ་ནོ་ནམ་ལྡེ། ཨ་ནི་སེ་ནོ་པོ་ལྡེ། ད་སེ་ནོ་པོ་ལྡེ་ཟེར་གྱི་འདུག་ཨ་ནི་ལྡེ་ནོལ་ནམ། ཨ་ནི་ལྡེ་ནོལ་པོ། ཨ་ནི་ལྡེ་རྒྱལ་པོ། ཨ་ཡ། ཨ་ནི་ག་རེ་བཞག་ཨ་ནི་ལྡེ་དྲིན་བཙན། འོ་དེ་གས་དེ་ཆུ་ལ་སྡེ་བརྒྱད་ཟེར། ད་ལྟ་འདི་ཚོ་ད་ག་ཟེ་ངས་གྲངས་ཀ་མར་བརྒྱབ་པ་རེད་མ་གཏོགས་ཁྱེད་རང་གིས་ཆ་ཚང་བློ་ལ་ཉར་དགོས་མ་རེད། འོ་དེ་རེད། དེའི་གཞུག་གུ་དེ་ལ་བར་གྱི་བཙན་ལྔ་རེད། བཙན་ལྔ་དེ་གང་ལ་སླེབས་ཡོང་དུས་སུ་སླེབས་ཡོང་རེད་ཟེར་ན། རྒྱ་རྡོ་རེ་ལུང་བཙན། ཨ་ནི་ཁྲི་བཙན་ནམ། ཨ་ནི་ག་ས། ཁྲི་སྒྲ་སྤུངས་བཙན་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཁྲི་རྡོ་རྗེ་བཙན། ལྷ་ཐོ་ཐོ་རི་གཉན་བཙན། འོ་འདི་སླེབས་སོང་། ད་བར་གྱི་བཙན་ལྔ་གི་ནང་ལོགས་ནས་ལྷ་ཐོ་ཐོ་རི་གཉན་བཙན་སླེབས་སོང་། དེ་རིང་ང་གཉིས་སྦྱང་ཡ་དེ་ཁོའི་སྐོར་ལ་སྦྱང་ཡ་རེད། གང་ཡིན་ཟེར་ན་གལ་ཆེན་པོ་ཆེན་པོ་ལ་མ་གཏོགས་ཆ་ཚང་ལ་ཁྱེད་རང་བློ་ལ་ཉར་ཐུབ་ན་དཀའ་ལས་ཁག་པོ་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་དེ་རིང་ང་གཉིས་ལྷ་ཐོ་ཐོ་རི་གཉན་བཙན་སྐོར་ལ་སྦྱང་ཡ་རེད། མིང་ཁྱད་མཚར་ཅིག་མི་འདུག་མིང་ག་རེ་ཤག་ལྷ་ཐོ་ཐོ་རི་གཉན་བཙན། ལྷ་དང་། ལྷ་ཐོ་ཐོ་རི་གཉན་བཙན། གཉན་བཙན། ཨོ། ལྷ་ཐོ་ཐོ་རི་གཉན་བཙན་ཟེར་ནས། ད་འདི་ག་ཅི་ནས་གལ་ཆེན་པོ་རེད་ལབ་དུས་བོད་ཀྱི་ནང་ལོགས་ལ་ཆོས་ལུགས་མར་དར་ཡག་གི་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ནས་གལ་ཆེན་པོ་ཡིན་ཙང་ད་ལྷ་ཐོ་ཐོ་རི་གཉན་བཙན་སྐོར་ལ་སྦྱང་གི་རེད། ལྷ་ཐོ་ཐོ་རི་གཉན་བཙན་ཟེར་མཁན་དེ་ད་འདི་རེད་དེ། ཨོ་ཡ། ཕྱི་ལོ་གི་ཆ་ནས་བཤད་པ་ཡིན་ན། ཕྱི་ལོ་1000་མ་རེད། ཕྱི་ལོ་1000་ཡིན་ན་ཅི། ཕྱི་ལོ་173ལོ་ལ་འཁྲུངས་ནས་293ལོ་ལ་ཡ་ཨ་ནི་གྲོངས་རེད། ད་དེ་འདྲ་བྱས་ཏེ་ལོ་དཔེ་མང་པོ་བཞུགས་ཡོད་རེད། བོད་ཀྱི་རྒྱལ་པོ་གི་ནང་ལོགས་ནས་ཚེ་རིང་ཤོས་ལོ་མང་ཤོས་བཞུགས་མཁན་དེ་ཁོ་རེད། ལོ་120བཞུགས་ཡོད་རེད། དཔེ་མང་པོ་བཞུགས་མི་འདུག་ཨོ། ལོ་120བཞུགས་ཡོད་རེད་ད་ཁོ། དེ་ལོ་120། ཕྱི་ལོ་173ལོ་ལ་སྐྱེས་ནས་ཕྱི་ལོ་ཨ་ནི་293ལོ་ལ་གྲོངས་པ་རེད། དེ་འདྲ་ཡིན་ཙང་ད་དེ་ཁོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་པོ་གཅིག་ལ་ཡ་ཨ་ནི་དཔེ་ཚེ་རིང་ཤོས་དེ་ཨ་ནི་ཁོ་བསྡད་པ་རེད། ལོ་120བསྡད་པ་རེད་ཟེར་བ་རེད་བ། ཡ་ཡ། ད་ངས་ཁྱེད་རང་ལ་རྡོག་རྡོག་འདྲ་པོ་ཅིག་མར་ཅིག་ཞུས་པ་ཡིན་ན་ཟེར་བ། ད་ལྷ་ཐོ་ཐོ་རི་གཉན་བཙན་ཟེར་མཁན་དེ་ག་རེ་བྱས་ནས་ང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལ་གལ་ཆེན་པོ་ཆགས་པ་རེད་ཟེར་ན། ཨ་ནི་ངས་ཁ་སང་ཉི་མ་ང་གཉིས་དེ་འདྲ་ཞིག་སྦྱངས་ཡིན་པ་ཡ། ཨ་ནི་གཉའ་ཁྲི་བཙན་པོ་ཡོད་པ་ང་གཉིས། གཉའ་ཁྲི་བཙན་པོ་དེ་ག་ཅི་ནས་གལ་ཆེན་པོ་ཅིག་ཆགས་རེད་ཟེར་ན་བོད་སྤྱི་ལ་དབང་བའི་རྒྱལ་པོ་དང་པོ་དེ་རེད་བ། རེད་མ་རེད། དེ་ཅི་ནས་གལ་ཆེན་པོ་ཆགས་རེད་བ། ཨ་ནི་ང་གཉིས་གྲི་གུམ་བཙན་པོ་སྐོར་ལ་ཅིག་སྦྱངས་ཡིན་པ་ར་ཡ། གྲི་གུམ་བཙན་པོ་སྐོར་ལ་ག་ཅི་ནས་གལ་ཆེན་པོ་ཆགས་རེད་ཟེར་དུས་དེ་ནས་བཟུང་སྟེ་བོད་ནང་ལོགས་ལ་གྷི་རེབ་ཡཱར་པུར་སྒམ་བཟོ་ཡ་འགོ་བཙུགས། ཨ་ནི་ད་རྒྱལ་པོ་དེ་འདྲའི་རྒྱལ་པོ་དེ་བསད་བཞག་པ་ཡིན་ཙང་ཨ་ནི་པུར་སྒམ་བཟོ་ཡ་དེ་འདྲ་འགོ་བཙུགས་རེད། བོད་ནང་ལོགས་ལ་ཨ་ནི་religion and state འདི་བར་དུ་དེ་ལ་ཆོས་དང་སྲིད་གཉིས་བར་དུ་དེ་ལ་དཀའ་ངལ་ཅིག་བྱུང་ཡའི་སྐོར་ལ་དེ་འདྲ་ཅིག་རེད་བ། ད་ལྷ་ཐོ་ཐོ་རི་གཉན་བཙན་ཟེར་ཡ་དེ་ག་ཅི་ནས་གལ་ཆེན་པོ་རེད་ཟེར་དུས་ཙམ་པ་ལ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་བོད་ནང་ལོགས་ལ་Buddhism ལབ་ཡ་དེ་དང་པོ་བྱུང་བ་རེད་ད། གལ་ཆེན་པོ་རེད་ད། རེད་མིན་པས། བོད་ནང་ལོགས་ལ་Buddhism ལབ་ཡ་དེ་དང་པོ་འགོ་བཙུགས་ཡ་དེ་starting དབུ་བརྙེས་ཟེར་གི་རེད། དེ་དབུ་བརྙེས་ཟེར་དུས་ཙམ་པ་ལ་ད་ཞེ་ས་རེད་ཡོད། དབུ་བརྙེས། གང་ཅི་ཨ་ནི་དམ་པའི་ཆོས་ཟེར་ན་ཡང་འདྲ་འདུག Buddhism ཟེར་ན་ཡང་འདྲ་འདུག Buddhism དེ་དང་པོ་དང་པོ་འགོ་བཙུགས་ཡ་starting འོ་དེ་དུས་སྐབས་ལ་བྱུང་བ་ཡིན་ཙང་ལྷ་ཐོ་ཐོ་རི་གཉན་བཙན་དེ་ང་ཚོ་ལོ་རྒྱུས་ནང་ལ་གལ་ཆེན་པོ་ཆགས་ཡ་དེ་འོ་འདུག་སེ་རེད། ད་འདི་ག་འདྲས་བྱས་ནས་ཆགས་རེད། ངས་ཁྱེད་རང་ལ་མདོར་བསྡུས་ཅིག་བཤད་འོ་ར། ཨ་རེད། ད་ཨ་འདྲས་འདི་རེད་དེ། ལྷ་ཐོ་ཐོ་རི་གཉན་བཙན་འདི་བྱས། ད་དེ་དུས་སྐབས་ལ་ག་རེ་བྱུང་བ་རེད་ལབ་དུས་ཙམ་པ་ལ་འདི་མཆོད་རྟེན་ཞིག་འདུག་བ་དེ། འདི་མཆོད་རྟེན་རེད་དེ། མཆོད་རྟེན་ལབ་ཀྱི་རེད། འདི་ལ་སྟུ་པ། འདི་ལ་མཆོད་རྟེན་བྱས། ད་ཁྱེད་རང་ཚོ་ཕ་གི་མི་ནི་སོ་ཊ་འགྲོ་བ་ཡིན་ན་འདི་འདྲ་ཞེ་དྲག་ཞེ་དྲག་མང་པོ་མཐོང་ཡ་གང་ཡོད་མ་རེད། ཁྱེད་རང་ཚོ་དཔེར་ན་རྒྱུད་སྟོད་དགོན་པ་གི་དགོན་པ་ལ་འགྲོ་ན་འདི་མཐོང་གི་རེད། འདི་ལ་མིང་ལ་མཆོད་རྟེན་ཟེར། དེ་འདྲས་འདི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། རྟགས་ཆེན་པོ་དེ་འདྲས་གདགས། ཨ་ནི་འདི་ལ་སྐོར་ར་བརྒྱབ། འདི་ལ་སྐོར་ར་བརྒྱབ་བྱས་ན་དགེ་བ་བསགས་ཀྱི་རེད་ཟེར་ན་ད་གངས་ཅན་མཆོད་རྟེན་རེད། མཆོད་རྟེན་མཆོད་པ་བྱེད་ས་གི་རྟེན། མཆོད་རྟེན་རེད། ཨ་ནི་ཁོའི་ལག་པ་ལ་གཅིག་ཉར་འདུག་བ། འདི་དཔེ་ཆ་རེད། དཔེ་ཆ། ང་ཚོ་ཁྱེད་རང་ཚོ་མཚམས་མཚམས་ཕ་གི་ལ་མི་ནི་སོ་ཊ་ལ་ཀློག་འདུག་བ། བཀའ་འགྱུར་བསྟན་འགྱུར་དེ་འདྲས། འོ་འདི་གི་ལ་དཔེ་ཆ་རེད། འོ་འདི་ངས་ཁྱེད་རང་དེ་ཨ་འདྲས་སྟོན་འདི། འདི་ལ་དཔེ་ཆ་དེ་གཅིག་རེད། འདི་མཆོད་རྟེན་རེད། འདི་འདུག་བ། ད་འདི་གཉིས་འདི། འདི་ལ་འདིའི་མིང་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། མཆོད་རྟེན་རེད་ད། མཆོད་རྟེན་རེད། ཨ་ནི་གཅིག་དེ་ལ་ཡིན་མིང་ལ་གླེགས་བམ་ཟེར་ན་ཡང་འདྲ་འདུག་དཔེ་ཆ་ཟེར་ན་ཡང་འདྲ་འདུག་འོ་དེ་རེད། ད་དེ་དུས་སྐབས་ལ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་དེ་ལ་ཨ་ནི་སྔོན་མ་ཡིན་ན་བོད་ལ་ཨ་འདྲས་ཡོད་མ་རེད་བ་ཡ། མཆོད་རྟེན་ཨ་འདྲས་ཡོད་མ་རེད། ཨ་འདྲས་གཅིག་བྱུང་རེད། ཨ་ནི་སྔོན་མ་ཡིན་ན་བོད་ལ་དཔེ་ཆ་ཨ་འདྲས་ཡོད་མ་རེད། དེ་དུས་སྐབས་ལ་དཔེ་ཆ་ཨ་འདྲས་ཅིག་བྱུང་རེད། དེ་འདྲས་བྱུང་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་བོད་ཀྱི་ནང་ལོགས་ལ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་བོད་ལ་ཡ་ཨ་ནི་ནང་པའི་ཆོས་ཟེར་ན་ཡང་འདྲ་འདུག་བུ་དྷི་ཛིམ་དེ་དང་པོ་འགོ་བཙུགས་རེད། འོ་འདུག་སེ་ལབ་ཀྱི་ཡོད་རེད། འགྲིག་སོང་། འདིའི་མིང་ག་རེ་ཤག་འདིའི་མིང་ག་རེ་ཤག་མཆོད་རྟེན། མཆོད་རྟེན་བྱས། ཨ་ཡ་འདིའི་མིང་ལ། དཔེ་ཆ་ཟེར་ན་ཡང་འདྲ་འདུག་གླེགས་བམ་ཟེར་ན་ཡང་འདྲ་འདུག་དཔེ་ཆ་ལབ་བཞག་ན་ཡག་རེད། དཔེ་ཆ། གླེགས་བམ་ཟེར་དེ་ཅིག་ཉར་མ་ཐུབ་ན་ཆོ་ཡོད་མ་རེད། དཔེ་ཆ་ལབ་དེ་རེད་བ། དཔེ་ཆ། དཔེ་ཆ། ཨོ་ཡ་དཔེ་ཆ་དང་། དཔེ་ཆ་དང་གླེགས་བམ་ག་རེ་ཟེར་རེད། དཔེ་ཆ་གླེགས་བམ་གཅིག་དང་ཨ་ནི་མཆོད་རྟེན་གཅིག་བྱུང་བ་རེད། དེ་རེད། ད་འདི་ག་འདྲས་སེ་བྱུང་ཡོད་རེད་ལབ་ཡ་དེ་ངས་ཁྱེད་རང་ལ་ངོ་སྤྲོད་བྱེད་དགོས་རེད་བ། ཨོ་ཡ། ད་ལྟ་དེ་བར་དུ་མགོ་ཚོས་ས་རེད་བ། ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་ཡིན་པ། ལྷ་ཐོ་ཐོ་རི་གཉན་བཙན་ཟེར་མཁན་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ག་ཅི་ནས་གལ་ཆེན་པོ་ཆགས་རེད་ཟེར་ན། ག་རེ། ཁོའི་སྐབས་ལ་ག་རེ་བྱུང་རེད། བུ་དྷི་ཛམ། ཁོའི་སྐབས་ལ་བུ་དྷི་ཛམ་དེ་འགོ་བཙུགས་པ་ཡིན་ཙང་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་དེ་རྒྱལ་པོ་གལ་ཆེན་པོ་ཆགས་རེད། བུ་དྷི་ཛམ་ཚུགས་རེད་ལབ་ཡ་དེ་ཁོའི་སྐབས་ལ་ཅ་ལག་འདྲ་བོ་ག་རེ་གཉིས་རག་རེད། དང་པོ་དེ་ག་རེ་རག་རེད། མཆོད་རྟེན་དང་དཔེ་ཆ། ཨོ། མཆོད་རྟེན་གཅིག་དང་དཔེ་ཆ་གཅིག་དེ་དུས་སྐབས་ལ་བྱུང་བ་རེད། དེ་འདྲ་ཡིན་ཙང་ཨ་ནི་དམ་པའི་ཆོས་དབུ་བརྙེས་པ་རེད་ཟེར་གྱི་ཡོད་རེད་ལབ་རེད་བ། ད་ངས་འདི་ག་འདྲས་བྱུང་ཡོད་མེད་དེ་ཁྱེད་རང་ལ་ལབ་དགོས། ད་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་ཟེར་བ། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་དེ་ལ་ཨ་ནི་མཆོད་རྟེན་གཅིག་རག་འདུག་ཨ། ཨ་ནི་དཔེ་ཆ་གཅིག་རག་འདུག་ཨ། ད་དཔེ་ཆ་དེ་གལ་ཆེན་པོ་རེད། མདོ་སྡེ་ཟ་མ་ཏོག་དང་ཟེར་ནས་དཔེ་ཆ་གལ་ཆེན་པོ་གཅིག་དང་མཆོད་རྟེན་གཅིག་རག་རེད། ད་འདི་ལ་བཤད་སྟངས་མི་འདྲ་བ་གཉིས་ཡོད་རེད། ད་འདི་ཁྱེད་རང་གིས་ག་འདི་ཡག་ག་འདུག་ལྟ་རེད་བ། དང་པོ་དེ་ག་རེ་ལབ་ཀྱི་རེད་ཟེར་དུས་ཙམ་པ་ལ། ལྷ་ཐོ་ཐོ་རི་གཉན་བཙན་ལོ་60་རེད་ད། ལོ་60། ལོ་60་རེད་ཚར་དུས་ཙམ་པ་ལ་ད་རྒན་གོག་ཆགས་ཚར་ར། བོད་ལ་ཡིན་ན། ཕྱི་རྒྱལ་དུ་བ་ཡིན་ན་ལོ་60་ད་དུང་ཡང་རེད་བ། མ་རེད། ཨ་ནི་བོད་ལ་ཡིན་ན་ལོ་60་རེད་ཚར་དུས་ཙམ་པ་ལ་རྒན་གོག་ཆགས། གཉེར་མ་ཐོན། སོ་བུད་ཚར་ཚར་རེད། འདི་འཕྲོད་བསྟེན་ཡག་པོ་བྱེད་དགོས་པ་མ་རེད། གནམ་གཤིས་གྲང་མོ་ཡོད་རེད། དེ་འདྲ་ཡིན་དུས་ལོ་60་རེད་ཚར་བའི་གཞུག་གུ་དེ་ལ་ཕོ་བྲང་ཡུམ་བུ་བླ་སྒང་ཡོད་བ། གཉའ་ཁྲི་བཙན་པོ་གི་ཞང་སྐྱོགས། འོ་འདི་ཐོག་ཁ་ལ་བསྡད་དེར་ཁོ་ཡུམ་བུ་བླ་སྒང་། ཡུམ་བུ་བླ་སྒང་གི་ཐོག་ཁ་ལ་བསྡད་བསྡད་རེད། ཡུམ་བུ་བླ་སྒང་གི་ཐོག་ཁ་ལ་བསྡད་བསྡད་དུས་ཙམ་པ་ལ་ཨ་ནི་ཐོག་ཁ་ནས་མར་ལ་ཨ་ནི་ག་རེ་ཟག་སླེབས་རེད་ཟེར་དུས་ཙམ་པ་ལ། ཐོག་ཁ་ལ་བསྡད་བསྡད་རེད་ད་ཁོ། ལོ་དེ་དུས་ལོ་ག་ཚོད་རེད་ཤག་རེད། ལོ་60། ལོ་60་གི་སྐབས་དེ་ལ་ཨ་ནི་ཕོ་བྲང་ཡུམ་བུ་བླ་སྒང་གི་ཐོག་ཁ་དེ་ལ་ཨ་ནི་གཉའ་ཁྲི་ག་རེ་ཟེར་རེད། ལྷ་ཐོ་ཐོ་རི་གཉན་བཙན་ཐོག་ཁ་དེ་ལ་བསྡད་བསྡད་ཡོད་རེད། བསྡད་བསྡད་དུས་ཙམ་པ་ལ་ཨ་ནི་ག་རེ་བྱུང་བ་རེད་ཟེར་དུས། ཕོ་བྲང་ཡུམ་བུ་བླ་སྒང་གི་ཐོག་ཁ་དེ་ལ་བསྡད་བསྡད་དུས་ཙམ་པ་ལ་ཨ་ནི་ཐོག་ཁ་ནས་མར་ལ་ད་གིན་མཆོད་རྟེན་ལ་སང་ཉིན་མཆོད་རྟེན། མཆོད་རྟེན། མཆོད་རྟེན་ཅིག་མར་ཟག་ནས་བསྡད་རེད། གཅིག་བྱས། ཨ་ནི་དཔེ་ཆ་ཅིག་ཨ་ནི་ཐོག་ཁ་ནས་མར་ཟག་ནས་སླེབས་རེད། ཨ་ནི་ཁོས་ཀྱིས་ད་འདི་ཧ་གོ་ཅ་ལག་འདི་ག་རེ་ཡིན་ན་བསམ་ནས་ཧ་མ་གོ་ནས་ཨ་ནི་ག་རེ་བྱས་རེད་ལབ་ན། དམར་མཆོད་ཟེར་གྱི་ར། སེམས་ཅན་བསད་ནས་མཆོད་པ་ཕུལ་ཡ་དེ་འདྲ་འདུག་བ། སེམས་ཅན་བསད་ནས་ཨ་ནི་མཆོད་པ་ཕུལ་ཡ་དེ་འདྲ་བྱས་རེད། སེམས་ཅན་བསད་ནས་མཆོད་པ་ཕུལ་ཡ་དེ་འདྲ་བྱས་དུས་ཙམ་པ་ལ་ཨ་ནི་དཔེ་དགོང་དག་རྨི་ལམ་དེ་ཚོ་འཚུབ་པོ་དེ་འདྲ་བཏང་དཔེ་དཀའ་ངལ་བྱུང་རེད། ཨ་ནི་དཀའ་ངལ་བྱུང་དུས་ཙམ་པ་ལ་ད་ག་རེ་ཡིན་ན། འདི་ཨ་ནི་ནམ་མཁའ་ནས་མར་ལ་ཟག་ནས་སླེབས་སོང་། ངས་མཆོད་པ་དེ་ནས་ནི་སེམས་ཅན་བསད་ནས་མཆོད་པ་ཡག་པོ་དེ་འདྲ་ཕུལ་ཡིན། ཨ་ནི་ག་རེ་ག་རེ་བྱས་ཡིན་ན་བསམ་ནས་ཨ་ནི་བསྡད་ཡོང་དུས་ཉི་མ་གཅིག་ལ་རྨི་ལམ་བཏང་། རྨི་ལམ་ག་རེ་བཏང་རེད་ཟེར་དུས་ཙམ་པ་ལ། ཨོ་ད་འདི་ལ་སེམས་ཅན་བསད་ནས་མཆོད་པ་ཕུལ་ཡ་གི་ཡོད་མ་རེད། རེད་བ། ཨ་ནི་དེ་གི་དོན་དག་དེ་ཁྱེད་རང་ག་དུས་འགོ་ཚུགས་ཀྱི་རེད་ལབ་ན། ད་ནས་བརྩིས་པའི་ཇེ་ནེ་རེ་ཤན་ལྔ་གི་རྗེས་ལ་ཨ་ནི་ཁྱེད་རང་དོན་དག་ཚང་མ་འགོ་ཚུགས་མཁན་ཆགས་འགྲོ་གི་རེད། འོ་དེ་ལབ་རེད། འགོ་ཚུགས་སོང་། ད་ནས་བརྩིས་པའི་ཇེ་ནེ་རེ་ཤན་ལྔ་གི་རྗེས་ལ། མི་རབས་ལྔ་གི་རྗེས་ལ། མི་རབས་ལྔ་གི་རྗེས་ལ་ད་ལྟ་འདི་གི་མཆོད་རྟེན་དེ་དང་དཔེ་ཆ་དེ་སོགས་ཀྱི་དོན་དག་དེ་ཧ་གོ་ཡ་ཆགས་ཀྱི་རེད། ལབ་ནས་རྨི་ལམ་འདི་འདྲ་ཞིག་བཏང་རེད། ད་ལྷ་ཐོ་ཐོ་རི་གཉན་བཙན་དེ་བོད་ཀྱི་རྒྱལ་པོ་ནག་པོ་དེ་ག་ཚད་རེད་ཟེར་ན་28པ་དེ་རེད། 28པ་རེད་ས། 28པ་དེ་ཡིན་དུས་ཙམ་པ་ལ། ད་ནས་བརྩིས་པའི་28ཀྱི་རྗེས་ལ་ལྔ་བསྡོམས་ན་ག་ཚོད་རེད་ཤག 28ལ་ས། 33། 8། 33། ཨ་ནི་འདི་ཆགས་ཀྱི་རེད་བ། ཨ་ནི་ལོ། རྒྱལ་རབས་33ཆགས་ཀྱི་རེད་བ། རྒྱལ་རབས་33ལོ་ལྔ་འདི་ག་རེ་མི་རབས་ལྔ་གི་རྗེས་ལ་ཧ་གོ་གི་རེད་ལབ་དུས་33དེ་སུ་ཆགས་ཀྱི་རེད་ལབ་ན་སྲོང་བཙན་སྒམ་པོ་ཆགས་ཀྱི་རེད། ད་ང་ཚོ་ཁྱེད་རང་སྲོང་བཙན་སྒམ་པོ་གོ་མྱོང་ཡོད་པ་རེད། ད་ཚོད་སྲོང་བཙན་སྒམ་པོ་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་མི་རབས་ལྔ་ཡི་རྗེས་ལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཤུགས་ཆེན་པོ་བྱས་ནས་བྱུང་བ་རེད་བ། དེ་འདྲ་ཡིན་ཙང་ཨ་ནི་རྨི་ལམ་དེ་འདྲ་ཞིག་བཏང་བ་རེད། འོ་དུས་ཅི་ནས་ལབ་སྟངས་གཅིག་ཡོད་རེད། ད་དེས་ལབ་ཡིན་ན་ག་རེ་ལབ་པ་རེད་ཟེར་དུས་ཙམ་པ་ལ་ཁོ་རང་ཐོག་ཁ་ལ་བསྡད་བསྡད་དུས་ཙམ་པ་ལ་ཨ་ནི་མཆོད་རྟེན་དེ་དང་གཅིག་དཔེ་ཆ་གནམ་ནས་མར་ཟག་ཡོང་རེད་ཟེར་ལབ། ཁྱེད་རང་ཡིད་ཆེས་ཀྱི་རེད། གནམ་ནས་མར་ཟག་རེད་བསམ་གྱི་རེད། ཡིད་ཆེས་མི་འདུག་ག་ཅི་ནས་ཡིད་ཆེས་ཀྱི་མེད། ག་རེ་གནམ་ལ་ཟག་ན་ར། གཅིག་བྱས་ན་མི་གཅིག་གཡུག་རེད། དེ་ཚ་བོ་ལགས། ཨ་ནི། གནམ་ནས་མར་ཟག་སླེབས་ན་ད་ང་ཨ་འདྲས་བསམ་གྱི་འདུག་གནམ་ནས་མར་ཟག་སླེབས་ར་བདག་ལ་མར་ཟག་ར་ཆག་ཡ་དེ་འདྲ་ཡོད་མ་རེད། ཡང་མིན་ན་པེ་ར་ཤུཊ་གྱོན་ནས་སླེབས་ཆོག་ཡིན་ནོ། གཅིག་བྱས་ན་ཁྱོད་ཚོ་བ་ལ་བཙུན་མོ་དེ་ག་གྱོན་ཡོད་ད། དེ་རྗེས། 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 ཡ་ཡ། བ་ལ་བཙུན་མོ་དེ་ག་གྱོན་ད་ལ་ཡིན། ངས་འདི་ན་འདི་ད་ན་དེ་སོབ་བྱེད་འདུག་ད་ག་རེ་ད། དེ་རྗེས་བ་ལ་གྱོན་ད་ཡིན་ད། ང་པ་ལ་ལ། ཁྱོད་བོད་སྐད་སྙིང་རྗེ་མོ་རྒྱག་གི་འདུག་དཔེ་ཡག་པོ་འདུག་ཨོ། དེ་ཡག་པོ་འདུག་ད་དེ་དགའ་པོ་བྱུང་། བོད་སྐད་རྒྱབ་སྟངས་བྱས་ར། The way you speak Tibetan. ད་དེ་དཔེ་སྙིང་རྗེ་མོ་འདུག་དེ་ག་ལ་རེད། དེ་རྒྱ་གར་ལ་བསྡད་རྒྱུ་ཇོ་ཡོ། འདི་འདྲ་ཡག་པོ་འདུག་ཨོ་ཁེ། ཨོ། དེ་གང་ཉིད་ད། ཨེག་སེན་འདི་མི་འདུག་མི་འདུག་ཨིན་ཇི་ཨེག་སེན་མི་འདུག་མ་རེད་མ་རེད། ད་ཡང་མཚམས་མཚམས་ཐོན་གི་ར། མཚམས་མཚམས་ཏིས་ཏིས་ཐོན་གི་རེད། ཡིན་ན་ཡང་ད་ལྟ་མི་འདུག་ཨོ་དེ་འདྲ་ཡིན་དུས་ཨོ་ཨ་ནི་ད་ལྟ་གནམ་ནས་མར་ཟག་རྒྱུ་རེད་ཟེར་ཡག་གི་བཤད་སྟངས་གཅིག་ཡོད་ར། ད་འདི་ཁྱེད་རང་ཟེར་ན་དེ་ཡིན་གྱི་མ་རེད། མི་གཅིག་གིས་གཡུག་ཡིན་རྒྱུ་རེད། མི་གཅིག་གིས་འཁྱེར་ནས་སླེབས་ཡིན་རྒྱུ་རེད་ཟེར་བ། ད་དེ་བདེན་པ་བདེན་རྐྱང་རེད། ཏག་ཏག་ཁོ་རང་མི་གཅིག་གིས་འཁྱེར་ནས་སླེབས་རྒྱུ་རེད་དངོས་གནས་བྱས་ན། ག་འདྲ་རེད་ཟེར་ལབ་དུས་ད་ལྟ་མི་གནམ་ནས་མར་ཟག་ཡ་དེ་འདྲ་གང་ཡང་ཡོད་མ་རེད། གནམ་ནས་ག་ནས་ཟག་པ་རེད་ར། ཨ་ནི་ཟག་ཡ་གང་ཡང་ཡོད་མ་རེད། ད་གལ་ཆེ་ཤོས་འདྲ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་དུས་སྐབས་ལ་ནི་རྒྱ་གར་ནས་མར་ལ་ཡར་ཡོང་མཁན་གྱི་པཎྜི་ཏ་ཅིག་ཡོད་རེད། པཎྜི་ཏ་ཅིག་པཎྜི་ཏ་ཨ་ནི་པཎྜི་ཏ་བློ་སེང་མཚོ་ཟེར་ཡ་གི་མི་གཅིག་དང་། བོད་ཀྱི་ལོ་ཙཱ་བ་ཨ་ནི་ག་ཟེར་དགོས་རེད། མིང་དེ་ཡ་བརྗེད་འགྲོ་གི་འདུག་ལི་ཐེ་སི་ཟེར་ཡ་གི་མི་གཉིས་ཡོད་རེད། ཁོ་གཉིས་དེ་རྒྱ་གར་ནས་མར་ཡོང་བྱས་ནས་མཆོད་རྟེན་དེ་འཁྱེར། དཔེ་ཆ་དེ་འཁྱེར། ད་མི་གཉིས་ཡོད་རེད་ལབ་ན་ཧ་གོ་ནི་རེད། རྒྱ་གར་ནས་མར་ལ་མི་གཉིས་ཡོང་བྱས་ནས་ཨ་ནི་མཆོད་རྟེན་དེ་དང་དཔེ་ཆ་དེ་གས་དེ་འཁྱེར་ཡོང་ནས་ཨ་ནི་རྒྱལ་པོ་ལ་ཡར་ཕུལ་རེད་བ། ཨ་ནི་རྒྱལ་པོ་ལ་ཡར་ཕུལ་དུས་ཙམ་པ་ལ་ཨ་ནི་བོད་པ་དེ་ཚོ་གི་འགྲེལ་བཤད་རྒྱག་འོང་དུས་ཨ་ནི་རྒྱ་གར་ནས་མར་ལ་འཁྱེར་ནས་སླེབས་སོང་ལབ་ན་ཞེ་དྲག་ཞེ་དྲག་གི་ཚོར་བ་འདྲ་བོ་གང་ཡང་མེད་པ་བྱས་ནས། གནམ་ནས་མར་ཟག་སོང་ལབ་བཤད་ན་དཔེ་ཡིད་ཆེས་ཡ་འདྲ་བོ་དང་ཨ་ནི་དཔེ་རྩ་ཆེན་པོ་བརྩི་ཆགས་ཀྱི་མ་རེད། འོ། དེ་འདྲ་བྱས་ནས་སྔོན་མ་སྔོན་མ་ང་གཉིས་གཉའ་ཁྲི་བཙན་པོ་སྐོར་ལ་སྦྱང་དུས་ཡ་དེ་འདྲ་ཡིན་པ་ཡ། གཉའ་ཁྲི་བཙན་པོ་དེ་ཨ་ནི་ག་ལ་རེད། རྒྱ་གར་ནས་མར་བྱུང་རྒྱུ་རེད། བོད་ནས་བྱུང་རྒྱུ་རེད་ལབ་ན་ཞེ་དྲག་ཡིད་མ་ཆེས་ཡ་བྱས། མི་དེ་ཚོ་གནམ་ནས་མར་བྱུང་རྒྱུ་རེད་ལབ་ན་ཞེ་པོ་ཅིག་ཡིད་ཆེས་ཀྱི་འདུག་དེ་ནང་བཞིན་བྱས་ནས་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡིན་ན་ཡང་ཨ་ནི་མཆོད་རྟེན་དེ་དང་གཅིག་བྱས་དཔེ་ཆ་གཅིག་གཉིས་པོ་དེ་ཨ་ནི་ག་རེ་ཐོག་ཁ་ནས་མར་ཟག་རྒྱུ་རེད་ལབ་ཡིན་ན་ཞེ་པོ་ཅིག་ཡིད་ཆེས་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། སྣང་བ་འགྲོ་པོ་འདྲ་བོ་ཅིག་ཚང་མ་ལོག་གི་རྩ་ཆེན་པོ་བརྩི་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་བྱེད་དུས་ཙམ་པ་ལ་འོ་རྒྱ་གར་གྱི་ཨ་ནི་པཎྜི་ཏ་ཨ་ནི་བློ་སེམས་མཚོ་ཟེར་ཡ་ཅིག་དང་བོད་ཀྱི་ཨ་ནི་ལོ་ཙཱ་བ་ལི་ཐེ་སི་ཟེར་ཡ་དེ་གཉིས་ཀྱིས་རྒྱ་གར་ནས་ཚུར་འཁྱེར་ཡོང་ནས་རྒྱལ་པོ་ལ་སྤྲད་རྒྱུ་རེད་མ་གཏོགས་དོན་དངོས་ཀྱི་ཐོག་ལ་ཨ་ནི་གནམ་ནས་མར་ཟག་རྒྱུ་མ་རེད། ས་ནས་ཡར་སྐྱེ་རྒྱུ་མ་རེད། ད་ལྟ་ད་ག་རང་རེད། རྡོག་རྡོག་འདྲ་བོ་དེ། དེ་རིང་ང་གཉིས་ཀྱི་སློབ་ཚན་གཙོ་བོ་དེ་ལྷ་ཐོ་ཐོ་རི་གཉན་བཙན་སྐོར་ལ་སྦྱངས་རེད་བ། ལྷ་ཐོ་ཐོ་རི་གཉན་བཙན། དེ་འདྲ་ཡིན་དུས་ལྷ་ཐོ་ཐོ་རི་གཉན་བཙན་ད་ད་ལྟ་ཨ་ནི་གསེར་གྱི་མཆོད་རྟེན་དེ་དང་གཅིག་བྱས་དཔེ་ཆ་དེ་ཚོ་རག་ཨ་ནི་དེའི་རྗེས་ལ་མཆོད་པ་ཕུལ། མཆོད་པ་ཕུལ། ཨ་ནི་ཁོ་ལ་རྨི་ལམ་ཡག་པོ་ཞིག་བཏང་རེད་བ། ཨ་ནི་ད་ནས་བརྩིས་པའི་ཇེ་ནེ་རེ་ཤན་ལྔ་གི་རྗེས་ལ་མི་རབས་ལྔ་གི་རྗེས་ལ་འདི་ཚོ་གི་དོན་དག་ཆ་ཚང་ཧ་གོ་མཁན་ཅིག་ཆགས་ཀྱི་རེད་ལབ་ནས། དེ་ནས་བརྩིས་པའི་མི་རབས་ལྔ་པ་དེ་ནི་ཨ་ནི་འདིར་བ་རྒྱལ་རབས་33པ་སྲོང་བཙན་སྒམ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་གི་རྐྱེན་བྱས་ནས། ཨ་ནི་སྔོན་མ་ཡིན་ན་སྔོན་མ་ཡོད་འཐེན་བསྡད་ཡོད་ས་རེད། ལྷ་ཐོ་ཐོ་རི་གཉིས་བཙན་ལ་སོ་བུད་བསྡད་ཡོད་ས་རེད། སོ་གསར་པ་སྐྱེས་རེད་ལབ་རེད། ལོ་60་70ལ་སོ་གསར་པ་སྐྱེས་རེད་ར། གཉེར་མ་དེ་ཚོ་ཡོད་འཐེན་བསྡད་ཀྱི་ཡོད་ན་གཉེར་མ་དེ་ཚོ་མེད་མཁན་ཆགས་པས་གཙང་མ་ཆགས་ནས་ལོ་ཡོད་རྒྱུན་རིང་པོ་བྱས་ནས་ལོ་120བར་དུ་བཞུགས་རེད། དངོས་གནས། ད་ལོ་120བར་དུ་བཞུགས་ཡོད་རེད་ལབ་ཡ་དེ་བདེན་པ་ཡིན་པ་བྱས། སོ་གསར་པ་ད་སྐྱེ་ཡོད་ཀྱི་མ་རེད་ར། སོ་ག་འདྲས་སྐྱེ་དགོས་རེད། ཡིན་ན་ཡང་ཏོག་ཙམ་གཙང་རུ་འགྲོ་ཡ་དང་ཨ་ནི་གཟུགས་པོ་ཡག་པོ་ཆགས་ཡ་དང་ཨ་ནི་ལོ་120བཞུགས་ཡོད་པ་དེ་བདེན་པ་ཆགས་རེད། ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ལ་གཞི་བཞག་བྱས་ན་བོད་ཀྱི་རྒྱལ་པོ་གི་ནང་ལོགས་ནས་ལོ་ཚེ་རིང་པོ་ཚེ་རིང་ཤོས་བསྡད་མཁན་དེ་ད་ཁོ་ཆགས་ཡོད་རེད་པ། མ་རེད། རེད། ཨོ་དེ་འདྲ་རེད། ཨོ་དེ་འདྲ་ཡིན་དུས་ཙམ་པ་ལ་ད་རིང་ང་གཉིས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ལྷ་ཐོ་ཐོ་རི་གཉན་བཙན་སྐོར་ལ་སྦྱངས་པ་རེད། ལྷ་ཐོ་ཐོ་རི་གཉན་བཙན་ཞེས་དེ་བོད་ཀྱི་རྒྱལ་རབས་28པ་དེ་རེད། དེའི་ནང་ལོགས་ལ་དམ་པའི་ཆོས་སངས་རྒྱས་ཀྱི་ནང་པའི་ཆོས་དབུ་བརྙེས་པ་རེད། འགོ་བཙུགས་པ་རེད། ཨ་ནི་འགོ་བཙུགས་ཡ་དེ་ལ་ཨ་ནི་གསེར་གྱི་མཆོད་རྟེན་གཅིག་དང་དཔེ་ཆ་གཅིག་བྱུང་བྱས་ནས་ད་དེ་རེད། དཔེ་ཆ་དེ་ལ་བྱུང་སྟངས་དེ་ལ་གནམ་ནས་མར་བབས་རེད་ཟེར་ཡ་གཅིག་རྒྱ་གར་ནས་མར་ཚུར་བྱུང་རེད་ཟེར་ནས་བཤད་སྟངས་གཉིས་ཡོད་རེད། ཨ་ནི་བོད་ཀྱི་རྒྱལ་རབས་ནང་ལོགས་ནས་ཚེ་རིང་ཤོས་བསྡད་མཁན་གྱི་རྒྱལ་པོ་དེ་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་རེད། དེ་ཤེས་ན་འགྲིག་ཚར། ད་ང་གཉིས་ཐེངས་རྗེས་མ་དེ་ལ་ཨ་ནི་བོད་ནང་ལོགས་ནང་པའི་ཆོས་སི་ཊར་ཊིང་བུ་དྷི་ཛིམ་སི་ཊར་བྱས་ཡོད་ན་ད། རྒྱལ་རབས་33པ། ཨ་ནི་33rd དེ་ལ་ཨ་ནི་སྲོང་བཙན་སྒམ་པོ་རེད། ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ནང་པའི་ཆོས་དེ་ག་འདྲས་བྱས་ནས་ཨ་ནི་ཤུགས་ཆེན་པོ་བྱས་ནས་བྱུང་བ་རེད། ཨ་ནི་དེ་ད་སྲོང་བཙན་སྒམ་པོའི་སྐོར་ལ་ང་གཉིས་སློབ་ཚན་ཕལ་ཆེར་བཞི་ལྔ་ཞིག་སྦྱང་དགོས་རེད། བོད་ཀྱི་ནང་ལོགས་ནས་ད་རྒྱལ་པོ་གལ་ཆེ་ཤོས་ནང་གི་ཆེ་ཤོས། ཨ་རི་གི་ནང་ལོགས་ལ་ཡིན་ན་ཇོར་ཇི་ཝ་ཤིང་ཊོན་དེ་གལ་ཆེ་ཤོས་རེད་བ། དེ་འདྲ་བོ་ཅིག་ཡིན། ཨ་ནི་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་གལ་ཆེ་ཤོས་དེ་སྲོང་བཙན་སྒམ་པོ་རེད། དེ་འདྲ་ཡིན་ཙང་ང་གཉིས་སྲོང་བཙན་སྒམ་པོའི་སྐོར་ལ་ཨ་ནི་ཐེངས་རྗེས་མའི་སློབ་ཚན་ནང་ལ་སྦྱང་དགོས་རེད་བ། རེད། མ་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།